ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་སྐུའི་ཁ་པར་ནང་ལ་ད་སྐད་འཕྲིན་ཝི་ཆེ་ཊི་གཉིས་དེ་ག་འདྲས་སེ་པར་ལེན་བྱེད་དགོས་ཡོད་མེད་འོ་དེ་སྐོར་གྱི་བརྙན་ཐུང་ཅིག་བཟོ་ཡ་ཡིན། གང་ཡིན་ཟེར་ན་ད་ངས་བྱེད་སྟངས་དེ་ད་ལྟ་སྐུའི་ཁ་པར་ད་སྐད་འཕྲིན་གཉིས་པར་ལེན་བྱེད་སྟངས་ཀྱི་ད་ལྟ་ཐབས་ལམ་གསར་པ་ར་བ་ཞིག་འདུག་ད་དྲ་ཚིགས་གསར་པ་ཞིག་འདུག་འོ་དེ་སྐོར་ད་བརྙན་ཐུང་ངས་དེ་འདྲའི་སྟབས་བདེ་བོ་ཞིག་བཟོས་མེད། དེ་མ་བཟོ་དུས་དེ་ནས་དྲ་གྲོགས་མང་པོ་ཅིག་དེ་ག་འདྲ་པར་ལེན་བྱེད་དགོས་རེད། དེ་པར་ལེན་བྱེད་ཚར་ན་དེ་ནང་ལོགས་ཡར་འགྲིག་མི་འགྲིག་བྱས་ཁ་ཤས་ཀྱིས། འོ་དེ་གས་ག་འདྲ་འགྲིག་དགོས་རེད་ཟེར་ན་མང་པོ་ཅིག་སྐད་ཆ་དྲིས་བསྡད་ཀྱི་འདུག་བྱས་ཙང་། འོ་དེ་ཨ་ནི་སྐོར་བརྙན་ཐུང་ཅིག་བཟོ་དགོས་དྲན་སོང་། ད་དེ་ནས་སོ་སོ་ད་པར་ལེན་བྱེད་ས་དེ་དྲ་ཚིགས་ངས་བཏང་ཡིན་ན་རེད། ཡང་མིན་ན་གཞན་པ་སུ་ལ་བ་རག་པ་ཡིན་ན་དེ་འདྲ་བཏང་འོང་། ད་དེ་ནས་ཏུག་ཏུག་སུ་གནས་རེད་ཁ་ཕྱེ་རོགས། ད་དུས་སུ་ཁ་ཕྱེ་ན་དེ་ལ་ཁོ་རང་གི་ད་སྤྱིར་བཏང་འགྲོ་སྟངས་ཀྱི་ད་རི་མོ་འདྲ་ཞིག་དེ་བསྟན་བསྡད་ཀྱི་འདུག་དེ་ནས་ཀྱི་བྱས་དེ་སྒང་ལ་ཐིག་གསུམ་ཞིག་ལ་དེ་ག་ལ་གཅིག་གནས། དེ་ནས་དེ་ག་ལ་ཚུར་ཡོང་བ་ན་དེ་ལ་ད་ནམ་རྒྱུན་སྐུའི་ཁ་པར་ཁོ་རང་རང་གི་དེ་ནས་ད་ཚོགས་རྒྱུ་བྱས་ཏེ་འདུག Open Safari ཟེར་གྱི་འདུག་དེ་ནས་ལ་ཁ་ཕྱེ། ད་དེ་ནས་ཡར་ཁ་ཕྱེ་ཚར་ཡོང་དུས་ད་དེ་ནང་ལ་ད་ཁོ་རང་གི་ད་ལྟ་སྐད་འཕྲིན་སེར་པོ་རེ་ཅིག་རེད་དོ། ད་དེ་ནག་པོ་འདྲ་བོ་དེ་འདྲ་དང་ད་ནང་བཞིན་དེ་ཚོན་མ་འདྲ་ཡ་དེ་འདྲ་མི་འདྲ་འགྱུར་འགྲོ་གི་འདུག་གང་ཡིན་ཟེར་ན་ཁོ་སྐུའི་ད་ལྟ་སྐད་འཕྲིན་དེ་ཐོན་རེ་རེ་རེ་སྤར་འོང་དུས་དེ་ནས་ཁོ་ཚོན་ཁྲ་དང་དེ་ཚོ་རེ་འགྱུར་འགྲོ་གི་འདུག་འོ་འདུག་སེ་བྱས། ད་དེ་ག་རེ་ཡིན་ན་ད་སྐབས་སྐབས་ནག་པོ་ཆགས་འགྲོ་གི་འདུག་སྐབས་སྐབས་དེ་ཆགས་འགྲོ་གི་འདུག་ད་ག་རེ་ཡིན་ན་ད་ལྟ་གནས་ས་ཞིག་འདུག་དེ་ག་ལ་འདུག་སེ་བང་ཅིག་གནས་པ་ཡིན་ན་དཔེར་ན་རོ། དཔེར་ན་ད་ལྟ་དེ་ག་ནས་སླེབས་དུས་སླེབས་འོང་དུས། ད་དུང་ཡན་ཆོད་ཚོད་ལ་བྱས་པ་ཡིན་ན། དཔེར་ན་དེ་ག་སླེབས་དུས་དེ་ལ་གནས་ས་རེ་སླེབས་འདུག་དོ། ད་དེ་ག་ལ་གནས་གནས་ད་ཚར་ག་ཚོད་གནས་བཅུག་པ་ཡིན་ན་ད་ག་རང་གནས་འགྲོ་ཡ་རེད། ཕར་འདུག་སེ་གནས། འདུག་སེ་གནས་ཚར་དུས་དེ་ནས། དེ་ལ་ཨིན་སི་ཊོལ་ཟེར་མཁན་ཞིག་འདུག་དེ་མ་བཞག་པ་དེ་གནས། དེ་ཆགས་འོང་དུས་དེ་ནས་དེ་ལ་ཨིན་སི་ཊོལ་ཟེར་མཁན་ཞིག་འདུག་འོ་དེ་ག་ལ་ཅིག་གནས་ཡ་རེད། དེ་ག་ལ་གནས་དུས་དེ་ནས་ཁོ་རང་རང་བཞིན་མར་པར་ལེན་བྱེད་འགོ་བཙུགས་འགྲོ་གི་རེད། ངས་དེ་དེ་སྔོན་ལ་པར་ལེན་བྱས་ཡིན་ན་ངའི་ཝི་ཆེ་ཊི་ན་དེ་ལ་དེ་འདྲ་ཆགས་བསྡད་འདུག་དེ། མི་མགོ་ལྟ་ཡ་ཉོ་རེད་པ་དེ་འདྲ་ཆགས་བསྡད་འདུག་ད་དེ་པར་ལེན་བྱས་ཚར་བ་ཡིན་འདུག་སེ་ཁ་ཕྱེ་དུས་དེ་འདྲ་ཤར་རེད་འདུག་ད་དེ་ཤར་དུས་དེ་སེ་ཊིང་ནང་འགྲོ་ནས་དེ་འགྲིག་དགོས་ཡ་རེད། ག་རེ་འགྲིག་དགོས་ཟེར་དུས་དེ་ནས་སེ་ཊིང་ནང་འགྲོ། དེ་ནས་དེ་ལ་མར་ཡོང་ན་དེ་ལ་ཇེ་ནེ་རལ་ཟེར་མཁན་ཅིག་དེ་ནང་ལ་འགྲོ། དེ་ནས་དུས་སུ་མར་ཡོང་པ་ཡིན་ན་དེ་ལ། དེ་ནས་དེ་ལ་Device and Management ཟེར་མཁན་ཅིག་དང་དེ་ག་ལ་ཅིག་འགྲོ། དེ་ག་འགྲོ་དུས་དེ་འདྲ་ཤར་བསྡད་ཀྱི་རེད། ད་གལ་སྲིད་Play Store ལ་ཡོད་དང་ཨེབ་ད་ལྟ་ནམ་རྒྱུན་སྐུའི་ཁ་པར་རང་མཉེན་ཆས་རང་པར་ལེན་བྱེད་ས་མ་འཇུག་ད་གཞན་པ་དྲ་ཚིགས་འདྲ་བོ་དེ་འདྲ་པར་ལེན་བྱེད་མཉེན་ཆས་ག་འདྲ་བརྗོད་པ་ཡིན་ན་ད་ད་ལྟ་སྤྲད་དང་དེ་ངེས་པར་དུ་འགྲིག་དགོས་ཀྱི་རེད། དེ་མ་འགྲིག་ན་བེད་སྤྱོད་བཏང་ཐུབ་མ་རེད། འོ་དེ་ག་ལ་ཅིག་གནས། དེ་དང་པོ་དེ་ལ་Trust ལབ་མཁན་ཅིག་དང་དེ་ག་ལ་ཅིག་གནས་ཡ་རེད། དེ་ག་ནས་དེ་ལ་Trust ཟེར་མཁན་ཅིག་དང་དེ་ག་ལ་ཅིག་གནས་ཀྱི་ཡིན་ན། དེ་ནས་ད་དེ་ལ་ཅིག་འགྲོ་དེ་དང་དེ་པར་འགྲོ་ཚར་བ་ཡིན་ན་དེ་རྗེས་ལ་བེད་སྤྱོད་བཏང་ཐུབ་པ་ཆགས་འགྲོ་གི་རེད། ད་དཔེར་ན་དེ་ཡ་ཁ་ཕྱེ་བ་ཡིན་ན། ད་དེ་ཁ་ཕྱེ་འོང་དང་ད་ཁ་ཕྱེ་དུས་མི་འདུག་ད་མཉེན་ཆས་དེ་ཁོ་རང་གི་ད་སྐད་འཕྲིན་གསར་པ་རེད་ཅེས་ལབ་དགོས་རེད། ད་དེ་ཐོན་རེ་རེ་པར་འགྲོ་དུས་དེ་ནས་ཡང་ཁོ་བེད་སྤྱོད་མེད་ཆགས་འགྲོ་གི་འདུག་བེད་སྤྱོད་མེད་ཆགས་འགྲོ་ཡང་འགྱོ་མགོ་ལ་ད་མགོ་ནས་ད་ག་རང་ཨ་ནས་ཡང་འགྱོ་མར་པར་ལེན་བྱས་རེད། མགོ་ནས་ད་ག་རང་པར་ལེན་བྱས་ཡང་ད་ག་རང་བསྒྲིགས་ནས་ད་ལྟ་བསྒྲིགས་ཡིན་པ། འོ་ད་ག་ནང་བཞིན་བསྒྲིགས་པ་ཡིན་ན་དེ་ནས་བེད་སྤྱོད་བཏང་ཐུབ་ཀྱི་རེད་ཞུ་ཡས་ཡིན། ད་ཇི་ལྟར་བརྙན་ཐུང་བཟོ་དགོས་ཡ་གི་དེ་ནས་རྒྱུ་མཚན་འདྲ་བོ་གཙོ་བོ་ཇི་ལྟར། ཁོ་རང་དེ་པར་ལེན་བྱེད་ས་ཁ་སང་རང་གི་དེ་ནས་ངས་བརྙན་ཐུང་ཡིན་ད་ཁྱོད་བཟོས་མེད། འོ་བྱས་ཙང་ད་དེ་རྗེས་མ་ཡང་དྲ་གྲོགས་དེ་འདྲས་ག་འདྲས་པར་ལེན་བྱེད་དགོས་སྐད་ཆ་དྲིས་པ་ཡིན་ན། འོ་དེ་གི་ལ་ད་ཕ་ཁ་ཐུག་བཏང་ཡ་ཆེད་དུ་ནས་བཟོས་ཡིན། ཐུགས་རྗེ་ཆེ།